ཡིན་ད། ཤ་གི་གུ་ཤི། ང་ཤིང་། ཏ་ན་རོ་ཏོ། ག་ཏོག་ཤིང་ཏོག་ག་གི་གུ་གི། མ་གི་གུ་མི། ང་མིང་། ང་ན་རོ་ངོ་། ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ། ད་སྤྲོད། ནི་མིང་ངོ་སྤྲོད། འགྲིག་སོང་ཨ། ཤིང་ཏོག་གི་མིང་ངོ་སྤྲོད་ཆགས་པ་རེད། འགྲིག་སོང་ཨ། ད་ཁྱེད་རང་ཚོ་མིག་ཡག་པོ་ལྟ་ཤོག་ཨ། ད་ང་ཚོ་ག་རེ་ཀློག་ཡ་ཡིན། དང་པོ་འདི་ཀློག་ཡ་ཡིན་ད། སེའུ། སེའུ་ཟེར་བ་རེད་ད། སེའུ། ལེ་མོན། ས་འགྲེང་བུ་སེ། འ་ཞབས་ཀྱུ་འུ། སེའུ། ལ་འགྲེང་བུ་ལེ། མ་ན་རོ་མོ། ན་མོན། ལེ་མོན། ད་འདི་རྗེས་མ་འདི་ཀློག་གི་ཡིན་ད། འདུག་ཅི་ད་ང་ཚོ་མགྱོགས་པོ་མགྱོགས་པོ་འགྲོ་ན་འགྲིག་ས་རེད་དེ། ཡིན་ད། ད་དེ་ནས་ད་ཅི་འདི་མུ་མཐུད་ནས་རང་འཇགས་རེད་བ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཁ་མ་ཁམ། བ་ཞབས་ཀྱུ་བུ། ཁམ་བུ། ཁམ་བུ་རེད་སང་། ཨ་ནི། དེ་རྗེས་དེ་ཡིན་ད། ཡིན་ད། དའོ་མ་ར་མར། ལ་ཞབས་ཀྱུ་ལུ། མ་ལུམ། མར་ལུམ། མའོ་ཐ་གི་གུ་ཐི། ང་མཐིང་། ལ་ཞབས་ཀྱུ་ལུ། མ་ལུམ། མཐིང་ལུམ། ཡིན་ད། དེ་ནི། ཐ་ང་ཐང་། འའོ་བ་ར་བཏགས་བྲ། ས་འབྲས། ཐང་འབྲས། ཆ་ཞབས་ཀྱུ་ཆུ། ག། ག་ན་རོ་གོ། ན་གོན། ཆུ་ག་གོན། མ་རེད། དེ་སྐོར། དེ་ཚར་བ་རོ། ད་དེ་རྗེས་དེ་རོ། ཆུ་ག་གོན་བྱས། འགྲིག་སོང་། ལ་གི་གུ་ལི། ར་ག་བཏགས་རྒ་ཞབས་ཀྱུ་རྒུ། ན་རྒུན། འའོ་བ་ར་བཏགས་བྲ་ཞབས་ཀྱུ་བྲུ། མ་འབྲུམ། རྒུན་འབྲུམ། འདི་རྒུན་འབྲུམ་བྱས། གཞན་དག་དེ་ཀློག་གི་མེད་ཁོ་ཚིག་སྐོར་དག་རེད་དོ། ཡིན་ད། ཨ། མ་ར་བཏགས། མ་ར་བཏགས་ག་རེ་ད། མ་ར་བཏགས་མ་ཟེར་གི་རེད། ཨ་མ། དེ་ནི་ང་ང་ངང་། ལ་ག་ལག་ངང་ལག་ཨ་མ། འདུག་སེ་བྱས། འདི་མ་འགྲོ། འདུག་སེ་བྱས། འོ་ཡ་བྱས། ཚ། ལ་ཞབས་ཀྱུ་ལུ། མ། ཚ་ལུ་མ། འའོ་བ་ར་བཏགས་བྲ་གི་གུ་བྲི། ཏ། ས། འའོ་ཛ་གི་གུ་ཛི། ན་འཛིན། འདི་རོ། བྲི་ཏ་ས་འཛིན། འདུག་སེ་བྱས། ད་དེ་སླེབས་འོང་དུས་ཙམ་པ་ལ། དེ་སྐོར། ད་འདི་ག་རེ་འདུག་ད་དེ་ཁྱེད་རང་ཚ་ཁུག་དེ་འདི་ག་རེ་འདུག་འདི་ཁྱེད་རང་ཚོ་ད་སྦྱོང་བརྡར་བྱེད་དགོས་རེད། དེ་ལ་ཡ་ག་རེ་བྲིས་དགོས་ས་རེད། དེ་འདི་ག་རེ། ཡིན་ད། དེ། ཤིང་ཏོག་འདི་ལ་མིག་ལྟ་ནས། ཤིང་ཏོག་འདི་གི་མིང་འདི་དེ་ལ་ཁྱེད་རང་ཚོ་བྲིས་པ། ད་འདི་ཁྱེད་སོ་སོ་རྒྱུགས་སྤྲོད་བཏང་ཡ་ད་ངས་ལབ་གི་མ་རེད་ད། ལབ་འགྲིག་མ་རེད་བ། ཕ་གི་ལབ་ཚར་ཡིན་པ། ཁྱེད་རང་ཚོ་འདི་ཧ་མ་གོ་ན་མགོ་ལ་ཡར་ལྟ་ག་འགྲོ་ན་འགྲིག་གི་རེད། ད་དེ་ལ་ཡ་ཁྱེད་རང་ཚོ་དེ་ཡི་གེ་བྲིས་དགོས་རེད། ཤིང་ཏོག་འདི་གི་མིང་ག་རེ་རེད། ཤིང་ཏོག་འདི་གི་མིང་ག་རེ་རེད། འདི་དེ་བྲིས་དགོས་རེད། ཤིང་ཏོག་འདི་ཡི་མིང་ག་རེ་རེད། དེ་བྲིས། ཤིང་ཏོག་འདི་གི་མིང་ག་རེ་རེད། དལ་ཁྲི། འདི་ག་རེ་རེད། དལ་ཁྲི། ངས་འདུག་རྟགས་རྒྱག་གིན་ད། འདུག་སེ་བྱས། ཤིང་ཏོག་མིང་ལབ་དགོས་མ་རེད། ཁྱེད་རང་ཚོ་མིག་མཐོང་གི་འདུག་བ་ད། འདུག་སེ་བྱས། དེ་ལ་ཁྲི། དེ། ཁྲི་ས་དེ་འདུག་བ། ངས་རྟགས་ཅིག་རྒྱག་ན་ཁྱེད་རང་ཚོ་ཧ་གོ་གི་རེད། འདུག་སེ་བྱས། དལ་ཁྲི། ཤིང་ཏོག་འདི་མིང་ག་རེ་རེད། འདི་ཚང་མ་འདུག་སེ་བྲིས། ཨ་ནི་ཁྱེད་རང་ཚོ་བྲིས་ཚར་བ་ནས་ཨ་ནི་འགྲིག་ཡོད་མེད་ལྟ་ཡ་དེ་ཨ་ནི་ཡང་འདི་སྒང་གི་ག་རེ་ཟ། བརྙན་ཐུང་ཁོ་རང་ནང་ལ་ཡང་བསྐྱར་མུ་མཐུད་ནས་ཡར་སྒང་ལ་ཡར་འགྲོ་བ་ཡིན་ན་ཡི་གེ་ལ་བྲིས་ན་འགྲིག་གི་རེད་བ། ལྟ་ན་འགྲིག་གི་རེད་བ། སྤྱིར་ཡང་ཁྱེད་རང་ཚོ་སློབ་དེབ་ལག་པ་ལ་ཡོད་པ། སློབ་དེབ་དང་འདི་གཅིག་པ་གཅིག་རྐྱང་རེད། སློབ་དེབ་ལ་ལྟ་ནའི་འགྲིག་གི་རེད། ཡིན་ན་ཁྱེད་རང་ཚོ་སྦྱོང་བརྡར་བྱེད་པའི་སྐབས་ལ་སློབ་དེབ་ལྟ་ཡ་ཡོད་མ་རེད། ད་ལྟ་སྦྱོང་བརྡར་ཟེར་ན་འདྲ་སོ་སོ་ད་རྒྱུགས་སྤྲོད་བཟོ་འདྲ་ཅིག་རེད་བ། གོང་དེ་ལྟ་ནས་སྦྱངས་རྗེས་ཨོ་ཙི་ཤེས་པ་ཡིན་ན། ད་ཁྱེད་རང་ཚོ་ཤེས་ཀྱི་འདུག་མི་འདུག་ལྟ་ཡ་ལ་སོ་སོ་སོ་གི་རྒྱུགས་སྤྲོད་བཟོ་འདྲ་ཅིག་བྱེད་ཅིག་འདིའི་སྐབས་ལ་ཡང་ལྟ་རྒྱུ་ཡོད་མ་རེད། ད་སོ་སོ་ག་ཚོད་ཤེས་ཤེས་ཅིག་བྲིས། ཨ་ནི་མིག་རྗེས་ལ་མིག་ལྟ་དགོས་རེད། འགྲིག་འདུག་ན་ཡག་པོ་བྱུང་རེད། འགྲིག་མི་འདུག་ན་ཡང་བསྐྱར་ག་རེ་ཤེས་ཀྱི་མི་འདུག་འདི་འགོ་ནས་སྦྱང་དགོས་རེད། གོ་སོང་ཨ། ཡ་ཡ། ཨ་ནི་ཤིང་ཏོག་གི་མིང་འདི་ད་ག་རང་རྫོགས་པའི་འདྲ། ཡ་ད་ངས་ཅིག་ལྟ།